ནི་ཇར་གྱི་རྒྱལ་ས་ནི་ཡ་མེ་ནས་དམག་དཔོན་ཚོས་ས་གནས་དང་ནུབ་ཕྱོགས་གཞུང་རྣམས་ཀྱི་དབང་ཆ་བསྐྱར་དུ་སྲིད་འཛིན་ལ་རྩིས་སྤྲོད་བྱེད་དགོས་པའི་ཉེན་བརྡ་བཏང་ཡང་རྩིས་མེད་བཏང་ཡོད་པ་རེད། ཁོང་ཚོས་དཔལ་འབྱོར་རིག་པ་སྨྲ་བ་ཞིག་སྲིད་བློན་གསར་པར་མིང་འདོན་བྱས་འདུག། Le Conseil national pour la sauvegarde de la patrie རྒྱལ་ཁབ་སྲུང་སྐྱོབ་ཆེད་དུ་བཙུགས་པའི་རྒྱལ་ཡོངས་ལྷན་ཚོགས་ཀྱི་ནུབ་ཨ་ཧྥེ་རི་ཁའི་དཔལ་འབྱོར་ཚོགས་པ་ཨི་ཁོ་ཝཱས་དང་ཕྱི་རྒྱལ་གྱི་གཞུང་རྣམས་ཀྱིས་ནི་ཇར་གྱི་ནང་དོན་ཡོངས་རྫོགས་ལ་ཐེ་བྱུས་བྱེད་མཚམས་འཇོག་དགོས། མངའ་ཁུལ་དུ་དམག་མི་གཏོང་རྒྱུ་ནི་ང་ཚོའི་སྤྱི་ཚོགས་ཀྱི་བརྟན་ལྷིང་དང་གཅིག་སྒྲིལ་ལ་མཇུག་འབྲས་ཚབས་ཆེན་པོ་བཟོ་རྒྱུ་རེད་ཅེས་བརྗོད་འདུག། ཁོང་ཚོའི་ལངས་ཕྱོགས་ནན་པོ་བཟུང་པའི་མཚོན་དོན་ཞིག་ལ་གཟའ་ཉི་མར་ནི་ཡ་མེ་རུ་ངོ་རྒོལ་བས་དེ་སྔོན་བཙན་འཛུལ་བྱེད་མཁན་ཧྥ་རན་སི་རྒྱལ་དར་གྱི་ཚོན་མདོག་བཏང་པའི་བྱ་དེ་ཞིག་སྲོག་བཅད་ཡོད་པ་རེད། བཀག་ཉར་དང་བཙན་ཁྲིད་བྱས་པའི་སྲིད་འཛིན་མོ་ཧ་མད་བ་ཛུམ་གྱིས་ཨ་རིའི་ཝ་ཤིང་ཊོན་ཕོ་སི་གསར་ཁང་ལ་རྩོམ་སྒྲིག་པའི་གླེང་བརྗོད་ཞིག་ཁ་ནས་བཤད་ཐུབ་འདུག་པས། དེའི་ནང་ཁོང་གིས་སོ་སོའི་སྐུ་སྲུང་འགོ་དཔོན་གྱིས་སྣེ་ཁྲིད་པའི་སྲིད་དབང་གྱེན་ལོག་བྱས་པ་དེར་ཕྱོགས་གང་ནས་བལྟས་ཀྱང་རྒྱུ་མཚན་གྱིས་འདང་གི་མེད་ཅེས་བརྗོད་འདུག། ཨི་ཁོ་ཝཱ་སམ་ནུབ་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་གི་དཔལ་འབྱོར་གྱི་སྤྱི་ཚོགས་ཀྱིས་གལ་སྲིད་སྲིད་འཛིན་བ་ཛུམ་གློད་གྲོལ་མི་གཏོང་ན་དྲག་པོ་བྱེད་རྒྱུ་ཉེན་བརྡ་བཏང་ཡོད། གཟའ་ཕུར་བུར་ཨི་ཁོ་ཝཱས་ཚོགས་པས་ཛ་དྲག་གི་ཚོགས་འདུ་འཚོགས་རྒྱུ་ཡིན་ཞིང་། བརྟན་ལྷིང་མེད་པའི་ས་ཧེལ་མངའ་ཁུལ་དུ་ནི་ཇར་ནི་ཨ་མི་རི་ཀའི་བདེ་འཇགས་མཉམ་ལས་པ་གཙོ་བོ་ཡིན་པ་རེད། གཟའ་ཟླ་བའི་ཉིན་མོར་ཨ་རིའི་དམག་མི་བརྒྱ་ཕྲག་ཁ་ཤས་ཡོད་པ་རྣམས་གནས་སྤོ་བྱེད་རྒྱུའི་འཆར་གཞི་མེད་ཅེས་རྒྱལ་སྲུང་ལྷན་ཁང་གིས་གསུངས་ཡོད། ནི་ཇར་ནི་ཨ་ཧྥེ་རི་ཀ་ནང་ནས་ཕྲུ་གུ་མང་ཤོས་སྐྱེ་ས་ཞིག་དང་འཛམ་གླིང་ནང་ནས་རྒྱལ་ཁབ་སྐྱོ་ཤོས་གྲས་ཡིན་པར་བརྟེན་ཕྱི་རྒྱལ་གྱི་རོགས་དངུལ་ལ་བརྟེན་གྱི་ཡོད་པ་རེད། འོན་ཀྱང་རོགས་དངུལ་བཅད་རྒྱུ་ཐག་གཅོད་གནང་འདུག། It's a significant amount. རོགས་དངུལ་འབོར་ཆེན་པོ་རེད། ད་ལྟ་བཀག་བཞག་ཡོད་ཙང་ངས་གྲངས་ཀ་ཞུ་རྒྱུ་མེད། ང་ཚོས་མགྱོགས་པོ་དངུལ་བཀག་མི་དགོས་པ་ཆགས་རྒྱུར་རེ་བ་བྱེད་ཀྱི་ཡོད། གལ་སྲིད་སང་ཉིན་དམག་དཔོན་ཚོས་དབང་ཆ་དོར་ནས་རྩ་ཁྲིམས་ཀྱི་གོ་རིམ་བསྐྱར་གསོ་བྱས་ན་རོགས་དངུལ་སྔར་བཞིན་སྤྲོད་རྒྱུ་ཡིན། ང་ཚོས་གསལ་པོ་བཟོས་པ་ལྟར་ད་ལྟ་ཨ་རིའི་ཌོ་ལར་ས་ཡ་བརྒྱ་ཕྲག་ཁ་ཤས་རག་དང་མི་རག་ལ་ཐུག་བསྡད་ཡོད། Clear hundreds of millions of dollars are at stake. ཨི་ཁོ་ཝཱས་ཟེར་བའི་ནུབ་ཨ་ཧྥེ་རི་ཁའི་དཔལ་འབྱོར་ཚོགས་པར་ཤུགས་རྐྱེན་ཆེན་པོ་བྱུང་མྱོང་མེད་པ་དང་དམག་དཔོན་ཚོར་ཁྱིམ་མཚེས་རྒྱལ་ཁབ་མ་ལི་དང་བར་ཀི་ནོ་ཧྥ་སོ་གཞན་ཡང་གི་ནི་ནས་རྒྱབ་སྐྱོར་ཐོབ་ཀྱི་ཡོད་འདུག། They're afraid of a regional ཁོང་ཚོར་ནུབ་ཨ་ཧྥེ་རི་ཁའི་དཔལ་འབྱོར་ཚོགས་པའི་བར་འདུམ་བྱས་ཏེ་དམངས་གཙོ་བསྐྱར་གསོ་བྱེད་བཅུག་འདོད་མེད་པ་དང་འདི་ནི་ཁོང་ཚོའི་ལངས་ཕྱོགས་དང་མཐུན་གྱི་མེད། དམངས་གཙོའི་བརྒྱུད་རིམ་དང་ལྗིད་སྙོམས་སྟངས་འཛིན་ཡོད་པའི་གཞུང་སྲུང་སྐྱོབ་དང་རྒྱབ་སྐྱོར་བྱེད་རྒྱུར་བར་འདུམ་བྱས་པ་མཐོང་སྐབས་ཁོང་ཚོས་དགའ་བསུ་མ་ཞུས་པ་ནི་ཞེད་སྣང་སྐྱེ་གི་ཡོད་པའི་རྟགས་མཚན་རེད། བྱེད་དུས་ནུབ་ཕྱོགས་དང་འགལ་ཟླ་ཡོད་པའི་ལམ་ལུགས་སྲུང་མཁན་མངའ་ཁུལ་དུ་མང་དུ་འགྲོ་བའི་སྐབས་ལ་འཛམ་བུ་གླིང་གིས་ག་རེ་བྱེད་དགོས་ཀྱི་རེད་དམ། International partners, be they France or the United States, could be མཉམ་ལས་པ་ཧྥ་རན་སི་དང་ཨ་མི་རི་ཀ་སུ་ཡིན་ན་ཡང་ནི་ཇར་དུ་ག་རེ་བྱས་པ་ཡིན་ན་ཡང་དེ་ལ་འབྲེལ་བ་ལོག་པ་དང་འཁྱོག་བཤད་བྱས་སྲིད་པ་རེད། བྱེད་དུས་ད་ལྟ་རྒྱལ་སྲུང་ལྷན་ཁང་གི་དམག་མི་རྣམས་རང་སར་བཞག་ནས་གནས་སྟངས་ལ་ལྟ་ནས་བསྡད་རྒྱུ་དེ་རེད། དེའི་རིང་ལ་བདུན་ཕྲག་རྗེས་མར་རྒྱལ་ས་ནི་ཡ་མེ་ཡི་གནས་སྟངས་ཚབས་ཆེ་རུ་འགྲོ་རྒྱུ་ཚོད་དཔག་བྱས་ཏེ་གྲོང་མི་རྣམས་ཀྱིས་ཁ་ལག་དང་དགོས་མཁོ་ཆེ་བའི་ཅ་ལག་ཕོན་ཆེན་པོ་ཉོ་བཞིན་ཡོད་པ་རེད།